བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། My friends. ཨ་ནི། ཚུལ་ཁྲིམས་རྒྱ་མཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ད། རྒྱ་གར་ནང་བསྡད་མཁན་དེ་ཚོ་ལ་དགོང་མོ་བདེ་ལེགས། ཨ་ནི་ཡུ་རོབ་བསྡད་མཁན་དེ་ཚོ་ལ་དགོང་དག་རྒྱ་གར་བསྡད་མཁན་དེ་ཚོ་ཞོགས་པ་བདེ་ལེགས། དགོང་མོ་བདེ་ལེགས་རོ། ཨ་ནི་ཡུ་རོབ་བསྡད་མཁན་དེ་ཚོ་ཨ་ནི་དགོང་མོ་བདེ་ལེགས། ང་ཚོ་ནོར་ཐ་ཨ་མེ་རི་ཀ་ཡོད་རྒྱུ་དེ་ཚོ་ཨ་ནི་ཨཕ་ཊར་ནུན། ཉིན་གུང་བདེ་ལེགས། འདི་ཞུ་ཡ་ཡིན། ད་ང་ཚོ་གནས་ཚུལ་འཛམ་བུ་གླིང་ནས་ག་པར་བལྟས་པ་ཡིན་ན། བཀྲ་ཤིས་བདེ་ལེགས། རབ་རྒྱས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཕྱོགས་ག་འདྲ་ཞིག་བལྟས་པ་ཡིན་ན་གི་ད་ད་ལྟ་འདི་ཏོག་དབྱིབས་ནད་ཡམས་འདི་གི་དཀའ་ངལ་འདི་ད་རྒྱལ་ཁབ་སོ་སོ་སོ་ག་འདྲས་སྐྱོང་དགོས་རེད། ད་ག་འདྲས་ཨེ་ཀོ་ནོ་མི་རན་བྱེད་དགོས་རེད། འདི་སྒང་ལ་བཤད་བསྡད་ཀྱི་འདུག་ཚང་མ་ད་ལྟ་པད་ཁོ་རང་ད་རྒྱལ་ཁབ་ཚང་མ་ཚ་ར་ཚོ་ར་བཟོས་ཚར་བ། ད་རྡོག་རྡོག་བཤད་པ་ན་ད་པད་ཁོ་རང་རྒྱ་གར་སྐད་དུ་མ་སོང་ན་ཏ་བཱ་ཧོ་གེ་ཡ། དེ་ནི་ད་ཨ་རི་ལ་ནི་བློ་ཕམ་གནས་ཚུལ་གཅིག་ལ་ཡ་ཨ་རི་ད་ལྟ་ཨའི་ལན་གཅིག་གི་ཟུར་གཅིག་ལ་ཡ་ས་དོང་དཔེ་མ་སྲིད་ཀྱི་མེ་སིབ་ས་དཔེ་དོང་ཆེན་པོ་བྲུས་བྱས་ད། ཌེཌ་བོ་ཌི་ཚང་མ་ཕ་གི་ལ་འདི་བྱེད་ཀྱི་འདུག་ཕ་གིའི་འོག་ཅིག་ཕ་གི་ནང་ལ་འདི་བྱེད་ཀྱི་འདུག་ཁོང་ཚོ་ཌམཔ་བྱེད་ཀྱི་འདུག་སའི་འོག་ལ་སྤེལ་གྱི་འདུག་དཔེ་མ་སྲིད་བློ་ཕམ་རེད་ཤག་ད་ནད་ན་ཚ་དཔེ་ཤུགས་ཆེན་པོ་ཁྱབ་ཀྱི་འདུག་བསྟན་འཛིན་ལྷ་མོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་ད་མེན་འདི་ད་གནས་ཚུལ་སྒུག་ས་འདི་འཛམ་བུ་གླིང་གི་པ་ཝར་ད་United States of America། ད་འདི་ལ་བལྟས་བྱས་ག་རེ་འགྲོ་གི་འདུག་ལྟ་ཡ་རོ། ད་ན་ད་ད་ལྟ་ཁོ་རང་ཨ་རི་ཁོ་རང་ནང་ལ་ཡ་ད་དཔེ་མ་སྲིད་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་ཌོ་ནལ་ཊམ་ལ་ད་ད་ལྟ་མི་ཌི་ཡ་གི་ཁ་སང་ནས་ཞུ་བསུབ་བསྡད་ཤག་ད་ཁོ་ལ་ཁ་སང་ད་མར་ཀེཊ་ཁོས་ཀྱི་ཨོ་པན་བྱེད་དགོས་རེད། ཨེ་ཀོ་ནོ་མི་རན་བྱེད་དགོས་རེད་ཅེས་བྱས་ཁོས་ཀྱི་བདུན་ཕྲག་གཉིས་ཅིག་ལྷོད་ཡངས་བཏང་ནས་དེ་གི་མི་མང་པོ་ཅིག་ནད་ཚ་དེ་ཤུགས་པ་རུ་ལ་ད་ནད་ཡམས་དེ་ཤུགས་ཆེན་པོ་ཞིག་ཁྱབ་འདུག་གང་ལ་མི་ཌི་ཡ་གི་ད་ཁོ་ལ་ད་ལྟ་དཔེ་མ་སྲིད་ཀྱི་དཀའ་ངལ་བཟོས་འདུག་ཨ་ནི་ཁོ་ལ་ཨེ་ཊེག་བྱེད་བསྡད་འདུག་ད་ད་ལྟ་ཁོང་ཚོ་གི་འདི་ནང་ལ་གནས་ཚུལ་ག་རེ་འགྲོ་གི་འདུག་ལབ་པ་ཡིན་ན་ཨ་རི་གི་ད་ལྟ་འགྲོ་བཞིན་པ་འདི་ཌོ་ནལ་ཊམ་གྱི་འཆར་གཞི་འདི་ཨེ་ཀོ་ནོ་མི་ག་ཚོད་གང་མགྱོགས་མགྱོགས་མུབ་ཨོན་བྱེད་ཡ་རེད་དོ། བྱེད་ཡ་ཡིན་པ་ཡིན་ན་ད་སའིཌ་གཉིས་ཀ་ནས་ཌི་མོ་ཀྲེ་ཊིག་ནས་ད་ལྟ་ཁོ་ལ་བྱེད་པ་ཡིན་ན་དཀའ་ངལ་འདུག་མ་བྱེད་པ་ཡིན་ན་དཀའ་ངལ་འདུག་ཁོ་རང་བྱེད་དུས་གང་ལ་ད་ཕྱོགས་གཉིས་ཀ་ནས་ད་two side of the coin རོ། Head and tail. Head tail ག་རེ་ལངས་པ་ཡིན་ན་དཀའ་ངལ་ཞིག་ད་ཁོ་ལ་བྱེད་དུས་གང་ལ་ཁོ་དཀའ་ངལ་ཞུ་གང་ལ་ཆགས་བསྡད་འདུག་ཌོ་ནལ་ཊམ་རོ། ད་དེ་གནས་ཚུལ་ད་ལྟ་ལེ་ཊེསི་འགྲོ་ཡ་གཞི་བཟུང་བྱས་ན་ཨ་ནི་སྐྱོན་བརྗོད་མང་པོ་ཤུགས་ཆེན་པོ་ཅིག་སླེབས་བྱས། ད་ཨི་ཀོ་ནོ་མིག་དངོས་གནས་ཁོ་ར་ལུང་པ་ཚང་མ་ཏག་ཏག་ཆགས་ཡོང་དགོས་ར། དེ་ནས་འཛམ་བུ་གླིང་ན་ད་རྒྱ་ནག་དེ་དངོས་གནས་ཁོ་རང་ང་ཚོ་ད་ལྟ་བར་དུ་ང་ཚོ་གི་ད་གཉིད་ལམ་གྱི་ས་ལ་མི་འདུག་བོད་པ་ལ་ད་ཅན་སི་ཁོ་རང་ཅིག་ག་ལ་བར་ད་ང་ཚོ་ལ་རོགས་པ་བྱེད་ཡིན་གྱི་ལུང་པ་གི་བྱེད་ཐུབ་ཡས་ཀྱི་ད་བརྒྱ་ཆ་5་ཡི་མི་འདུག་ད་ད་ལྟ་འདུག་ལྟ་ཡིན་འདུག་གང་ལ། ང་ཚོ་དུས་ཚོད་མང་པོ་རག་འདུག་གང་ལ་ཅིག་ཡར་མར་མང་པོ་སྔོག་ཡིན་འདུག་གང་ལ་ཧ་གོ་ཡོང་གི་འདུག་འཛམ་བུ་གླིང་ཚང་མ་ད་རྡོག་རྡོག་བཤད་པ་ཡིན་ན་ད་རྡོག་རྡོག་སྒྲུང་ད་སིམ་པལ་ཅིག་ནང་བཟོས་པ་ཡིན་ན། རྒྱ་མི་གིས་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་མི་ཚང་མ་ལ་ཌྲག་སི་ཨེ་ཌིག་བཟོས་ཤག་དོ། ད་ཌྲག་སི་བཏུང་མཁན་ཚོ་ག་བྱེད་དགོས་རེད། དང་པོ་ ཌྲག་སི་ཨེ་ཌིག་མ་ཆགས་སྔོན་ལ་མི་གི་སབ་ལའི་བྱས་པེ་ཤ་བཟོ་ཡ་ལ་སྤྲད་བྱས། ཨ་ནི་ཁེ་བོ་ལ་བཏང་། ཨ་ནི་ཨི་ཕེག་ཊིབ་དེ་རྗེས་ལ་ཁོ་ལ་དགོས་མཁོ་ཡོད་པ་ཆགས། དགོས་མཁོ་ཡོད་པ་ཆགས་དུས་སྒང་ལ་མི་དེ་གིས་ད་ཕར་རྐུབ་ལ་དེད་དགོས་ཡ་ཆགས་ཀྱི་འདུག་འདི་དང་གཅིག་པ་གཅིག་རྐྱང་། འཛམ་བུ་གླིང་ཚང་མ་ཁ་ནས་ཁ་ཡོད་མ་རེད། ད་དཔལ་འབྱོར་རན་བྱེད་དགོས་རེད། རྒྱལ་ཁབ་སོ་སོ་རྒྱལ་ཁབ་དེ་སོ་སོ་རང་ཕྱུག་པོ་བཟོ་དགོས་ཀྱི་རེད། མི་དོ་བདག་སུ་སླེབས་པ་ཡིན་ན་དཔོན་པོ་དེ་གིས་ཕྱུག་པོ་བཟོ་དགོས་ཀྱི་རེད། རན་བྱེད་དགོས་ཀྱི་རེད། རྒྱལ་ཁབ་སུ་དང་སུ་ནས་སོ་སོ་ཕྱུག་པོ་བཟོ་དགོས་ཀྱི་རེད་མ་གཏོགས། འཛམ་བུ་གླིང་གི་ཨོ་བོད་པ་སྙིང་རྗེ་རྒྱ་མི་གིས་མནན་ཤག་ལབ་ནས་སུ་གང་གིས་རོགས་པ་བྱེད་མ། ད་ད་ལྟ་ཛ་དྲག་འདི་གི་གནས་ཚུལ་འདི་ལ་ག་རེ་འདུག་ལབ་ཡིན་ན། རྒྱ་ནག་ཁོ་རང་ནང་ལ་ད་ད་ལྟ་ད་ངས་ཁ་སང་ལབ་པ་འདྲ་བོ་རེད། རྒྱ་ནག་ནང་པོ་པུ་ལེ་ཤན་ཕྱེད་ཀ་ལྷག་ཅིག་ད་ལྟ་ད་རྒྱ་ནག་གི་སེན་སར་འདི་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ངན་པ་རེད་འདུག་ཤུགས་ཆེན་པོ། ཨ་ནི་སེན་སར་ཅི་བྱེད་དུས་སྒང་ལ་རྒྱ་ནག་གི་རྒྱལ་ཡོངས་མི་སྣ་འཛམ་བུ་གླིང་རྒྱ་ནག་གི་པོ་པུ་ལེ་ཤན་ཕྱེད་ཀ་ལྷག་ཅིག་གིས་ད་ལྟ་ནད་ཡམས་འདི་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། ཁོང་ཚོ་གིས་ནད་ཡམས་འདི་ཨ་མི་རི་ཀ་ནས་ང་ཚོ་ལ་བསྐུས་ཤག་ད་བཀག་རྒྱ་བྱས་ནས་ཁོང་ཚོ་གིས་ང་ཚོ་དཔལ་འབྱོར་ལ་དོ་ཕོག་བཏང་ཡའི་ཆེད་དུ་བྱས་ཤག་ད་ང་ཚོ་འཛམ་བུ་གླིང་གི་ཡར་སྒང་ལ་འགྲོ་ཡ་མེད་པ་བཟོས་ཤག་ད་ཁོང་ཚོ་གིས། འོ་དེ་གཅིག་བྱས། ཨ་ནི་ཕྱི་ལོགས་ནས་སླེབས་རེད། ད་གཉིས་པ་དེ། དེ་བྱེད་དུས་ད་མི་མང་གི་ཀླད་པ་ནང་ལ་འདི་བླུགས་ཤག་འདུག་ཁོང་ཚོ་གིས། ད་ཕྱེད་ཀ་གིས་ག་འདྲས་ཧ་གོ་གི་ལབ་ན། ད་དེ་གྲུང་བ་དང་སློབ་སྦྱོང་ཡོད་པ་དང་ཐོས་རྒྱ་ཡོད་པ་དེ་ཚོ་གིས་ཕྱི་ལོགས་བརྒྱུད་ནས་ཏེས་ཏེས་དེ་འདྲས་ཧ་གོ་བྱས། འོ་འདི་ཡིན་ས་མ་རེད། འདི་རྒྱ་ནག་རང་གི་སྲིད་ཇུས་འདི་བོད་བླུགས་ཤག་ཞེས་བྱས་དེ་འདྲས་ཧ་གོ་ས། ད་དེ་ད་ལྟ་ཆུ་ཕྱེད་ཀ་བརྒལ་ན་ཧ་ཕྱེད་ཀ་གོ་ལ་ཡིས་ཏོ་འདི་རེད་ཤག་ད་ལྟ་ཞེ་དྲག་ཧ་གོ་ཡ་དེ་འདྲ་མི་འདུག་ཨོ་འཇམ་དབྱངས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོན་ཏན་འཇམ་དབྱངས་ད་ཁྱོད་ཚང་མ་ད་ལྟ་ལོ་ཀལ་རེད་ད་ད་ལྟ། ཨ་ནི་ཨོ་དེ་འདྲ་རེད་ཤག་ད་ང་ཚོ་རྒྱ་ནག་དེ་དངོས་གནས་ཁོ་རང་དཔེ་མ་སྲིད་པ་ཝར་ཕུལ་རེད་ཤག་ཨ་རི་ལ་ཁོང་ཚོ་ལོ་གསུམ་བཞི་སྔོན་ནས་ད་ལྟ་ཨ་རི་གི་ཌིག་ནི་ཊ་རིས་ད་བི་ཛི་ནེ་སི་ཊི་རིབ་ད་ཊི་རིབ་འདྲ་མི་འདྲ་ཡོད་རེད་བ། ཨོ་ཕི་ཤལ་གི་ངོ་བོ་སྒང་ལ་ཁོང་ཚོ་སྔོན་མ་ནས་ལབ་ཚར་འདུག་ཁྱེད་ཚོ་གི་སྒང་ལ་ང་ཚོ་འགྲོ་གི་ཡོད་ད། ཁྱེད་ཚོ་ང་ཚོ་གི་མངའ་འོག་སྡོད་ཀྱི་ཡིན་ལབ་ནས་དཔེ་གསལ་པོ་ལབ་ཚར་འདུག་སྔོན་ནས། དེ་ག་གི་ཁོང་ཚོ་གདེང་ཚོད་དང་ཚང་མ་སླེབས་ཚར་འདུག་རྐང་པ་བརྐྱངས་ཚར་འདུག་ད་རྒྱ་མི་གི་ཁ་སང་ཟ་ཡ་དེ་རླུང་རྟ་ཆ་ཟ་ཡ་ཆེ་ཤོས་དེ་ག་ནས་ཟ་ལབ་ན་ཧོང་ཀོང་སི་ཊར་ཊི་བྱས་ནས། སའུ་སི་བྱས་ཧོང་ཀོང་དེ་སི་ཊར་ཊི་བྱས་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཟ་ཡ་འགོ་བཙུགས། ད་ཁོང་ཚོ་ག་ལ་བར་ད་ཁོང་ཚོ་རླུང་རྟ་དུ་མ་སོང་ན་པུ་ར་པད་ཟ་ཡ། དེ་ནས་འདི་གང་ད་ལྟ་ནད་ཡམས་འདི་སླེབས་འདུག་གང་། ད་འདི་གི་ད་རྐྱེན་ངན་ཤུགས་ཆེན་པོ་འདི་སྒང་ལ་གྲོགས་འདི་ག་རེ་འདུག་ལབ་ན། ང་ཚོའི་གི་ད་བོད་པའི་ངོས་ནས་ད་ལས་འགན་ག་རེ་སྟོན་དགོས་འདུག་ད་ངས་ད་ལྟ་བོད་གཞུང་གི་ཝེབ་སའིཊ་དང་བོད་གཞུང་གི་ནིའུ་སི་ལེ་ཊར་ཚང་མ་བསྔོགས་ཡིན། ཐབས་ལམ་ཐབས་ཇུས་ད་ལྟ་ཅིག་མཐོང་མ་སོང་། ང་ཚོ་སྒེར་གྱི་དེ་འདྲའི་སྤྱི་དོན་ཚོགས་པ་དེ་ཚོ་ཡིན་ནའི་རེད། ད་ད་ལྟ་ཚོགས་པ་མང་པོ་ཡོད་བ། ང་ཚོ་སྒེར་གྱི་ཚོགས་པ་ད་ཆེ་ཡ་དེ་ཚོ་ལབ་ར། སྔོན་མ་སྐད་གྲགས་ཆེན་པོ་ཅིག་ནི་ག་ས་རྩ་དོན་གླིང་ལབ་ཡ་འདྲ་བོ་དང་དེ་ཚོ་མང་པོ་ཅིག་ཆགས་སོང་བ། ད་དེ་ཚོ་དངོས་གནས་ཡག་པོ་རེད། ཚོགས་པ་བཙུགས་རྒྱུ་དེ་ཚོ་ཚོགས་པ་རིགས་དེ་ཚོ་བཙུགས་དགོས་རེད། གལ་ཆེན་པོ་རེད། ཡར་རྒྱས་ལབ་ཡ་དེ་ནོར་འཁྲུལ་བཏོན་ན་ཡར་རྒྱས་འགྲོ་རེད། ཡར་རྒྱས་ལབ་ཡ་དེ་ལ་མཐའ་ཡོད་མ་རེད། འཛམ་བུ་གླིང་ནང་ལ། དེ་གལ་ཆེན་པོ་ཞེ་པོ་རེད། བཙུགས་དགོས་རེད། གལ་ཆེན་པོ་རེད། ཡིན་ནའི་འགྲོ་ཕྱོགས་ཁ་ཕྱོགས་དེ་ནོར་ཡ་ཡོད་མ་རེད། ང་ཚོ་ཕུགས་ཀྱི་ཁེ་བཟང་དང་ཤོར་ཊརམ་གྱི་ཁེ་བཟང་དེ་ལྟ་ཡ་ཡོད་མ་རེད། ཨ་ནི་བྷ་ལའིན་ཌི་ཕེ་ཐི་ཞེན་ཁོག་འདི་ཚོ་ལྟ་ཡ་ཡོད་མ་རེད་ཞུ་ཡིན། ཨ་ནི་ངས་འོ་དེ་ཚང་མ་བལྟས་ཡིན། གལ་མཐོང་མ་སོང་། ད་ང་ཚོ་མི་མང་ངས་དོན་དག་དེ་རིང་རྡོག་རྡོག་གཙོ་བོ་དེ་ཞུ་ཡ་དེ་ག་རེ་ཡིན་ལབ་ན། ང་ཚོ་ལས་འགུལ་སྤེལ་དགོས་འདུག་ལས་འགུལ་ག་འདྲས་སྤེལ་གས། ལས་འགུལ་འདི་ལ་ང་ཚོ་we should be on the same boat. ད་ད་ལྟའི་འདི་ལ་ང་འདི་ལ་འགྲོ་གི་ཡིན། རང་བཙན་ལ་ལྟ་བ་འགྲོ་གི་ཡིན། དབུ་མའི་ལྟ་བ་འགྲོ་གི་ཡིན། འདི་འགྲོ་གི་ཡིན། འདི་འགྲོ་གི་ཡིན། Forget it. ང་ཚོ་དམིགས་ཡུལ་གཅིག་དགོས་འདུག་གཅིག་ད་ལྟ་འདི་ལ་དམིགས་ཡུལ་གཅིག་དགོས་འདུག་ ད་རྒྱ་ནག་འཛམ་བུ་གླིང་ནང་ལ་རོ། རྒྱལ་ཁབ་ཚང་མ་གིས་ད་ལྟ་བར་དུ་ང་ཚོ་ལ་ག་རེ་བྱས་རོགས་པ་བྱེད་མི་འདུག་ཞིབ་འཇུག་བྱེད་དང་། བརྟག་དཔྱད་བྱེད་དང་། ག་རེ་རེད་འདུག་ཁོང་ཚོ་ལ་དགོས་ཡ་དེ་རྒྱ་མི་གིས་རྒྱལ་ཁབ་ཚང་མ་དགོས་ཡ་དེ་སྤྲད་དགོས་རེད། ངས་སོ་སོ་གིས་བྱེད་ཡ་དེ་བྱེད་བཅུག་དགོས་རེད། རྒྱུ་མཚན་ཡོད་རེད། འདི་ང་ཚོ་ཧ་གོ་བ་དགོས་ད། ད་ང་ཚོ་ལ་ད་རིང་འདི་ལ་ཁེ་ཕན་ག་རེ་ཡོད་ལབ་ན། འཛམ་བུ་གླིང་ནས་ཁྲིམས་འགལ་ག་རེ་བྱེད་འདུག་འདི་དོ་སྣང་སྤྲད་ནས་ང་ཚོ་ལུང་པ་གཞན་པ་བརྒྱུད་ནས་ད་ཅིག་ཙག་སྒྲ་དང་མ་སོང་ན་སྤར་དགོས་པ་རེད་ད། དེ་སྤར་ཡ་ལ་ད་རྒྱ་ནག་ངོས་ནས་ག་རེ་ནོར་འཁྲུལ་བྱེད་པ་འཛམ་བུ་གླིང་ནང་ལ་ད་རིང་འདི་ལ་མི་མང་པོ་བསད་རེད་ཁོང་ཚོ་གིས། China རྒྱ་ནག་གི་illegal activities ད་ལྟ་བར་དུ་འགྲོ་བསྡད་འདི་འཛམ་བུ་གླིང་ནང་ལ་ཁྲིམས་འགལ་གྱི་ལས་ཀ human right violation འདི་ཚོ་ད་ལྟ་བར་དུ་བྱས། ཁོང་ཚོས་ཀྱི་ད་ལྟ་བར་དུ་ག་ལ་བར་ད་བུ་ལི་བྱས་ནས། ཕུན་ཚོགས་བཀྲ་ཤིས་བདེ་ལེགས། ཨོ་བློ་བཟང་བཀྲ་ཤིས་བདེ་ལེགས། ཚང་མ་རྡོ་རྗེ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་illegal activities ད་དཔེར་ན་ཁྲིམས་འགལ་གྱི་ལས་ཀ་འཛམ་བུ་གླིང་གི་United Nation Resolution ནང་ལ་འགལ་རྒྱུ། ད་ང་ཚོ་ཁྲིམས་འགལ་གྱི་འགལ་རྒྱུ་མང་པོ་ཅིག་གི་ནང་ལ་ད་གལ་ཆེ་ཡ་དེ་ཚོ་དཔེར་ན་རྩིས་རྒྱག་པ་ཡིན་ན། ད་ལྟ་Uyghur Re-education System, Organ Harvesting, ཨ་ནི་rape, torture, ད་འདི་ཚོ་ཚང་མ་human right violation ལ་འགྲོ་བ་རེད། དེ་གཅིག་བྱས། ཨ་ནི་ང་ཚོའི་གི་རྒྱ་ནག་གི་ད་རྒྱ་ནག་ང་ཚོའི་གི་ཀོ་མུ་ནི་སི་ཊི་དེ་ད་ག་འདྲས་གཏོར་བཤིག་བཏང་འོ་དོ། འདི་སྒང་ལ་འགྲོ་འོ་དོ་མ་གཏོགས་ཅིག་གཞན་པ་ད་ང་ཚོའི་གི་ལམ་གི་ཐོག་ལ་སྐུ་མཁྱེན་ལབ་ནས་ཞུས་པ་ཡིན་ན་འཛམ་བུ་གླིང་སུ་གཅིག་གིས་རོགས་པ་བྱེད་ཐུབ་མ་རེད། འཛམ་བུ་གླིང་སུ་གཅིག་གིས་རོགས་པ་བྱེད་ཐུབ་མ་རེད། ད་ལྟ་བྱེད་ཐུབ་མ། ད་ལྟ་ཡི་མ་འོངས་པ་ལ་ཡིན་ནའི་རྒྱ་ནག་འདི་པ་ཝར་ཕུལ་འགྲོ་གི་རེད། ཡིན་ནའི་པ་ཝར་ཕུལ་ད་ད་ལྟ་འགྲོ་ཐུབ་མ་རེད། ད་ད་ལྟ་འདི་ལ་ཁ་གཅུས་མ་གཅུས་བྱོས་ར། ཆུ་དང་མ་སོང་ན་ཆུ་ཁ་ག་བ་གཅུས་ན་འདི་ཁོ་ཌེམ་ག་བ་ཆོག་ལ་ཡིན་ན་དེ་ནས་འགྲོ་ཡ་བྱོས་ར། ཆུ་ཁ་གཅུས་ས་དེ་ད་ང་ཚོ་གི་འཇུ་དགོས་པ་རེད། ད་འདི་འཇུ་ཡ་འདི་ད་ལས་འགུལ་སྤེལ་དགོས་པ་རེད། ལས་འགུལ་ག་རེ་ག་སྤེལ་འོ་དོ། ཁོང་ཚོས་ཀྱི་ག་རེ་སྒང་ལ་འཛམ་བུ་གླིང་ལ་གནོད་སྐྱེལ་འདུག་འདི་སྒང་འགྲོ་བ་མ་གཏོགས་ང་ཚོས་ཀྱི་དཀའ་ངལ་འདི་བཤད་པ་ཡིན་ན་འདི་སུ་གཅིག་གིས་ཁས་ལེན་བྱེད་ཀྱི་མ་རེད། བརྩི་འཇོག་བྱེད་ཀྱི་མ་རེད། ད་ད་ལྟ་ང་ཚོ་གི་དཔེར་ན་བོད་གཞུང་གི་ན་སྐྱབས་བཅོལ་གཞུང་ནས་འདི་གི་ཐོག་ལ་ཊཱསྐ་ཕོར་སི་ཡིན་གཅིག་མིན་གཅིག་བཟོས་འོ་དོ། ཨ་ནི་ལུང་པ་སོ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 ་གི་དཀའ་ངལ་ཡོད་རྒྱུ་ལུང་པ་ཚང་མ་ད་འཛམ་བུ་གླིང་ཚང་མ་ལོག་ཌའུན་ཆགས་བསྡད་འདུག་སོ་སོ་སོ་ཡུལ་ལ་བསྡད་བཞག་རྒྱུ་དེ་ཚོ་གི་ཡུལ་མི་གི་སྒྲིག་གཞི་དང་day to day activity འགྲོ་གི་ཡོད་རེད་བ། འདི་འདྲ་བོ་ང་ཚོ་སྐྱབས་བཅོལ་གཞུང་གི་ཨ་ནི་དཔལ་ལྡན་སྲིད་སྐྱོང་གཙོས་པའི་གི་འགོ་ཁྲིད་བྱས་ནས་ང་ཚོ་ཅིག་ཊཱསྐ་ཕོར་སི་ཞིག་བཟོ་ཐུབ་པ་ཡིན་ན། དེ་ལ་བསྡུ་རུབ་བྱས་ནས། བསམ་ཚུལ་བསྡུ་རུབ་བྱས་ནས་རོ། ད་ང་ཚོ་རྒྱ་མི་འདི་ག་འདྲས་པ་ཛལ་འདི་ག་འདྲས་བཤིག་དགོས་འདུག་པ་ཛལ་འདི་མགོ་ནས་རྐུབ་བར་དུ་སྒྲིག་བཞག་རྒྱུ་འདི་ག་འདྲས་མར་བཤིག་འདི་མར་འདི་བྱེད་འོ། རྒྱ་མི་གི་སྲིད་བྱུས་འདི་དེ་འདྲའི་མཁྲེགས་པོ་བཟོས་བཞག་འདུག་གང་ལ། ཁྱོན་ནས་ཁོ་རང་ང་ཚོ་ལག་པ་འཆང་ན་སི་ཀེ་རེཆ་ཆགས་ཡ་མི་རྒྱུ། སི་ཀེ་རེཆ་པུ་རུབ་ལབ་ར། ད་ཅ་ལག་ཅིག་སི་ཀེ་རེཆ་པུ་རུབ། མིག་ཤེལ་ཡིན་ན་མིག་ཤེལ་འདི་ལ་མིག་ཤེལ་འདྲ་མི་འདྲ་མིག་ཤེལ་ལ་སི་ཀེ་རེཆ་པུ་རུབ་བཟོས་ར། གཅིག་པ་གཅིག་རྐྱང་། ཁོང་ཚོས་སི་ཀེ་རེཆ་པུ་རུབ་བཟོས་དོ། ལུང་པ་ང་ཚོས་ཀྱི་ཁོང་ཚོ་ལ་ལག་པ་འཆང་མ་ཐུབ། འཛམ་བུ་གླིང་གི་ཇུས་གཏོགས་བྱེད་མ་ཐུབ་པའི་སི་ཀེ་རེཆ་པུ་རུབ་བཟོས་དོ། ད་འདི་སི་ཀེ་རེཆ་པུ་རུབ་འདི་ཨེན་ཊི་སི་ཀེ་རེཆ་ག་འདྲས་བཟོ་དོ། འདིའི་སྒང་ལ་ད་ང་ཚོ་ཡིན་གཅིག་མིན་གཅིག་ད་རིང་འདི་ལ་ད་རྒྱ་ནག་མ་འཛམ་བུ་གླིང་གི་ཧིས་ཊོ་རི་ཅིག་འགྱུར་བ་ཐེབས་ཡོད་རེད། ད་ད་རིང་འདི་ནས་ནི། ཅོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཝང་ཞུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨན་ཚང་མ་བཀྲ་ཤིས་བདེ་ལེགས། སུ་ར་རྟ་མགྲིན་རྡོ་རྗེ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། སུ་ཡ་ཡ། ཨ་ནི་ང་ཚོ་ཐབས་ལམ་སྲིད་ཇུས་གསར་བ་ཅིག་དངོས་གནས་ག་འདྲས་སྟོན་དགོས་འདུག་ད་ང་ཚོ་ཨིན་ཝེན་ཊི་བྱེད་དགོས། 21st century རེད་བ། ད་21st century དེ་ང་ཚོ་དཔེར་ན་སྔོན་མ་འདྲ་བོ་བྱས་ན་ད་ལྟ་འདི་ཆགས་ཡོད་ན་གནས་ཚུལ་འདི་ང་ཚོ་ལོག་ཌའུན་ཆགས་ན་དངོས་གནས་མི་ཟི་རེ་བལ་ཆགས་ཀྱི་རེད། གང་ཡིན་ཟེར་ན་འཛམ་བུ་གླིང་གི་ནང་ལ་ད་དེང་སང་ལོག་ཌའུན་ཆགས་ན་འཛམ་བུ་གླིང་ནང་ལ་ཚང་མ་མི་གིས་མི་འབྲེལ་བ་བྱེད་ཡ་ཡོད་རེད། ད་དཔེར་ན་སོ་ཤལ་པི་ལེཊ་ཕོམ་འདྲ་བོ་ད་ལྟ་ཛུམ་འདྲ་བོ་ཡིན་ན་སོ་ཤལ་པི་ལེཊ་ཕོམ་ཆགས་བསྡད་ཡོད་རེད། སྐད་ཆ་བཤད་མི་ཚང་མ་འཛོམས་ནས་སྐད་ཆ་བཤད་ཡ་ཆགས་བསྡད་ཡོད་རེད། ད་ཡིན་གཅིག་མིན་གཅིག་པར་སོ་ནལ་ཕི་སི་ཀལ་འཛོམས་དགོས་ཡ་ཡོད་མ་རེད། ད་ང་ཚོ་གི་བྱེད་ཡས་ཀྱི་ཐབས་ཇུས་དཔེ་མང་པོ་ལམ་ཁ་དང་མ་སོང་ན་ཡོད་རེད། ད་འདི་ལམ་ཁ་འདི་ལ་ཐབས་ལམ་འཚོལ་དགོས་རེད། ཐབས་ལམ་འདི་ག་རེ་ཐབས་ལམ་སྒང་ལ་ཡག་འདུག་འོ་འདི་སྒང་ལ་ད་ང་ཚོ་ཚང་མ་ཤུགས་རྒྱག་དགོས་འདུག་ཨ་ནི་ཚང་མ་སེམས་ཤུགས་བྱེད་བྱས་ཨ་ནི་བསམ་འཆར་ག་བ་བྱེད་དགོས་ཡོད་ན་བསམ་འཆར་སྟོན་དགོས་བྱེད་དགོས་ཡོད་ན་ང་ཚོ་ད་ཚོགས་པ་ཚང་མ་ལངས་ཡས་དུས་ཚོད་སླེབས་ཤག་ད་ལྟ་ད་ཅིག་གཞུང་མ་ཡིན་པའི་ཚོགས་པ་མང་པོ་འདུག་ང་ཚོ་འདི་ནང་ལ། ད་དཔེར་ན་ད་ལྟ་ཝི་ཅེཊ་དང་སྔོན་མ་གུ་རུབ་མང་པོ་ཅིག་ད་ག་ས་ག་ནས་སྐྱོན་བརྗོད་འདོན་འདུག་བཏོན་ཡོང་གི་འདུག་ཨ་མ། འདི་ཚོ་ཚོགས་པ་མང་པོ་ཅིག་གི་སྲིད་ཇུས་ད་སོ་སོ་སྲིད་དོན་མ་མཐུན་པ་དེ་འདྲས་མང་པོ་འདུག་ཨ། Political views། ཨ་ནི་དེ་འདྲའི་མ་མཐུན་པ་དེ་ཚོ་ཚོགས་པ་མང་པོ་ཅིག་ངས་མཐོང་སོང་ར། མང་པོ་གོ་སོང་། འོ་ད་དེ་ཚོ་ཐོན་དགོས་རེད། ད་ད་རིང་འདི་ལ་དེ་ནི་ད་སྐད་ཆ་བཤད་འོ། ཨ་ནི་དེ་བྱེད་དགོས་རེད་ད། ག་ལབ་ད་ཌི་བེཊ་བྱེད་བྱས། Concrete solid ideas ད་དེ་འདྲའི་སྟོན་ཐུབ་པ་ཡིན་ན། ད་ང་ཚོ་ཐབས་ལམ་ད་ད་ལྟ་འདི་ང་ཚོ་ད་མ་སོང་གྲ་སྒྲིག་བྱེད་དགོས། ད་རྒྱ་ནག་གི་སྲིད་ཇུས་ད་ལྟ་ག་འདྲ་ནག་པོ་འདུག་འཛམ་བུ་གླིང་ཚང་མ་སྒོ་བརྒྱབ་འདུག་ཁོང་ཚོ་ད་ལྟ་ནད་ཡམས་འདི་སྒོ་རྒྱག་གི་རྒྱག་གི་ལ་ཕེག་ཊི་རི་ཚང་མ་ཨོ་པན་པྲོ་ཌིའུ་སི་བྱེད་དགོས་རེད། ད་ཅ་ལག་པུ་ར་བཀྲམ་ཡས་ཀྱི་གྲ་སྒྲིག་བྱེད་དགོས་རེད། ད་ལྟ་འཛམ་བུ་གླིང་ནང་ལ་ཚང་མ་རྫོགས་ཚར་དུས་ཟ་ཡ་འཐུང་ཡ་ཁོང་ཚོ་གི་ད་བཀྲམ་ཡས་ཀྱི་གྲ་སྒྲིག་བཟོས་ཚར་རེད། དེ་གིས་ཀྱི་ཐབས་ཇུས་ངན་པ། ཨ་ནི་ག་ལབ་ད་འཛམ་བུ་གླིང་ཚང་མ་ལྟ་བསྡད་ཡོད་རེད་ད། ཁོང་ཚོ་ལྐུགས་པ་མ་རེད། ད་འདི་ལ་དཔག་པའི་ད་ལྟ་ཁ་ཕྱོགས་ག་བ་ག་ས་འགྲོ་བར་བྱས་ཙང་ངས་ད་ལྟ་གོང་དུ་ལབ་པ་འགྲོ་རེད། ཆུ་འགྲོ་དེ་ཆུ་ཁ་དེ་ག་བ་བཀག་བཀག་ད་ད་ལྟ་ག་འདྲས་བཏང་དགོས་འདུག་པ། ག་འདྲས་དེ་བྱེད་དགོས་འདུག་དེ་ད་ང་ཚོས་ཀྱི་ཐབས་ལམ་དེ་ཡིན་གཅིག་མིན་གཅིག་འཚོལ་དགོས་འདུག་ཞུ་ཡ་རེད་བ། ཨོ་བླ་མ་བླ་མ་བཀྲ་ཤིས་བདེ་ལེགས། བླ་མ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། བླ་མ་བདེ་བོ། ཨོ་ཡ་ཡ། སྐལ་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀརྨ་ཆོས་སྒྲོན་བཀྲ་ཤིས་བདེ་ལེགས། ཡ་བླ་མ་བཀྲ་ཤིས་བདེ་ལེགས། བླ་མ་ད་ལྟ་ག་བ་ཡོད། མི་རིགས་ལ་ཡོད་ཀྱི་མོན་གྷོ་ལ་ཡོད། ཡ་ཡ་ཐུགས་རྗེ་ཆེ། ཨ་ནི། འོ་ད་ད་རིང་ཡིན་སེམས་པ་མ་བཟོད་ནས་འོ་དེ་ཅིག་ཞུ་ཆགས་སོང་ར། ཨ་ནི་2020དེ་ད་རྒྱ་ནག་གི་ད་ལྟ་རྐྱེན་ངན་ད་ཟ་ཡ་དེའི་སྐབས་ལ་རེད། ཟ་བའི་སྐབས་ལ། ད་འདི་ལ་ང་ཚོས་ཀྱི་ཐབས་ལམ་ག་ཅིག་འདུག་སྐུ་མཁྱེན། ཚང་མས་ཀྱི་ཨའི་ཌི་ཡ་བསྡུ་རུབ་བྱེད་བྱས་ཨ་ནི། ཚོགས་པ་མང་པོ་ཅིག་གིས་ད་ད་རིང་འདི་ལ་ཊཱསྐ་ཕོར་སི་བཟོ་དགོས་སྐོར། ད་ཚོགས་པ་བཟོ་དགོས་སྐོར། བསླང་དགོས་སྐོར། ཚོགས་པ། སྲིད་དོན་གྱི་ཚོགས་པ། རྩ་དོན་གླིང་ལབ་ཡ་འདྲ་བོ་དེ་འདྲ་འདུག་ཨ། ད་ལྟ་དེ་འདྲ་བོ་བསླང་དགོས་སྐོར། ད་བཟོ་དགོས་སྐོར། ལམ་ཁ་སྟོན་དགོས་སྐོར། འོ་ཡ། ད་འདི་གི་ཐོག་ལ་ལམ་ཁ་སྟོན་ནས་ཟས་བཅད་ངོ་རྒོལ་ད་དེ་འདྲ་འགྲོ་ཐུབ་ན་དཔེ་ཡག་པོ་རེད། ཨ་རིའི་གཞུང་གི་ཝའིཊ་ཧའུ་སི་གི་མདུན་ལ་འགྲོ་ཐུབ་ན་དཔེ་ཡག་པོ་རེད། ད་ཨ་རིའི་ཝའིཊ་ཧའུ་སི་དེ་ནི་རྒྱ་གར་ལ་ཐག་ཉེ་ཡོད་རེད། རྒྱ་གར་ལ་འགྲོ་ཐུབ་ཀྱི་རེད། ང་ཚོ་ཟས་བཅད་ངོ་རྒོལ་རེད་བ། ད་རྒྱ་གར་ལ་ན་ནི་ཕ་གི་ཨ་རི་འགྲོ་ཡ་ད་ལས་སླ་པོ་རེད་བ། ད་མ་འོངས་པ་ལ་ད་ལྟ་འགྲོ་དགོས་ཡ་ལབ་དགོས་མ་རེད་ད་ཡང་། ད་འདི་ངས་ཚང་མ་བསམ་ཚུལ་ཡིན། བསམ་ཚུལ་གཙང་མ་གཙང་རྐྱང་ང་རང་སེམས་ཀྱི་བསམ་སྐྱོ་ཅིག་ཡིན་མ་གཏོགས་ཅིག་ང་མཁས་པ་ཡིན། ང་འཇོན་ཐང་ཡོད། རྩ་བ་ནས་བཤད་ཀྱི་མེད། སྐད་ཆ་གོ་བ་སོ་སོ་འདི་བྱེད་དགོས་ཀྱི་རེད། སོ་སོ་གོ་བ་ལེན་མ་ལེན་ཅིག་རེད་མ་གཏོགས་ཅིག་ངེད་ཀྱི་སེམས་མ་བཟོད་ནས་ད། ལོ་60 70ནང་ལ་ར་བ་མི་ཁ་ཤས་ད་ང་ད་ལྟ་སོ་སོ་སེམས་ནང་ལ་ཚོར་བ་ག་རེ་སླེབས་འདུག་ལབ་ན། ཨ་ཙི་ང་ཚོ་སྐད་འབོད་འགྲོ་གི་ཡོད་རེད། སྐད་འབོད་འགྲོ་དུས་ལོ་རྒན་པ་དེ་ཚོ་གི་ཨི་མོ་ཤིན། ཨི་མོ་ཤིན་འདི་ཁོ་ཚོ་གི་ཨི་མོ་ཤིན་ཅིག་ཡོད་རེད་བ། སེམས་སྐྱོ་བའི་གི་ཨ་ནི་ཅིག་ཨི་མོ་ཤིན་འདི་སྟོན་ཡོང་དུས་སྒང་ལ་རྣམ་འགྱུར་འདི་ནང་ལ་བོ་ཌི་ལེང་གུ་ཨེཇ་ནང་སྟོན་ཡོང་དུས། ང་ཚོ་གི་སེམས་ནང་ལ་ཚོར་བ་ག་རེ་སླེབས་ཀྱི་འདུག་འདི་ཚོ་ལྟ་ཡོང་དུས་སྒང་ལ་ཚོར་བ་འདི་ཁོ་ཚོ་གི་བཤད་མ་ཐུབ་ནས་ད་ཨེག་སི་པི་རེ་ཤན་ནང་ཐོན་ཡོང་དུས་སྒང་ལ་ང་ཚོ་གི་འདི་ཚོར་བ་འདི་ཅིག་བྲོ་བ་ཉམས་དུས་སྒང་ལ་བྲོ་བ་ཉམས་དུས་བསམ་བློ་མགོ་ནས་གཞུག་གུ་བཏང་དགོས་རེད། ད་ཨ་ཙི་སྤོ་སྤོ་གི་སྤོ་སྤོ་པ་ཕ་གི་པ་ཕ་ད་དེ་ཚོ་བསད་དཀའ་ངལ་འཕྲད་སླེབས་རྒྱུ་དེ་འདྲས་ཞིག་བསམ་བཏང་དུས་འདི་གི་རི་ཨེག་ཤན་སོ་སོ་ལ་སླེབས་འདུག་ཕི་ལིང་དེ། ད་བསམ་བློ་བཏང་མ་ཤེས་ཀྱི་ཡིན་ན་ལི་མི་ཊེཌ་ཡིན་ན་ཁོ་ཞེ་དྲག་ཞེ་དྲག་ཚོར་བ་སླེབས་མ་རེད། ངུ་རེད་ཕ་གི་མདུན་དེ་ལ་ངུ་མཁན་ཅིག་ཡོད་རེད་དེ་ལ་ཨ་སྙིང་རྗེ་ཟེར། That's it. ཚོར་བ་ལེན་ཐུབ་མཁན་ཅིག་ན་ད་འདི་ཧ་གོ་ར་ང་ཚོ་འདི་ག་མྱང་གི་འདུག་རྒྱ་ནག་ནང་ལ་བསྡད་མཁན་དེ་ཚོ་བོད་དེ་ཚོ་ག་ཚོད་དཀའ་ངལ་འདུག་དེ་ཚོ་ཚོར་ཡས་དེ་ཚོར་བ་ལབ་ཡས་དེ་སོ་སོའི་གི་ཕིལ། Somebody's in your shoes ལབ་ཡས་དོ། སོ་སོ་གི་ནང་ལ་ཚོར་བ་ཞུགས་ཐུབ་པ་བྱེད་དགོས་རོ། སོ་སོ་གི་ཚོར་བ་དེ། འོ་འདི་དཔེ་བླངས་པ་འདྲ་བོ་ཅིག་ད་ངས་ཞུ་ཡས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒྱ་གར་ཉན་ཚར་མ་རེད། བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ཨོ་ཡ་འོ་དེ་འདྲ་རེད། ཨ་ནི་ད་ངས་ཀྱི་འོ་དེ་མདོར་བསྡུས་ཅིག་བསམ་ཚུལ་ཅིག་ཞུས་ཡིན། ཨ་ནི་ང་ཚོ་ད་རྒྱ་ནག་འདི་དམར་ཤོག་འདི་ག་འདྲས་གཏོར་བཤིག་བཏང་དགོས་འདུག་ག་འདྲས་གཏོར་དགོས་འདུག་དམར་ཤོག་གི་ནང་ལོགས་ལ་ག་འདྲས་འཛུལ་ཐུབ་དགོས་འདུག་ད་ཕ་གི་ནང་ལོགས་ལ་ཡ་འདི་དམར་ཤོག་གི་རྒྱལ་ཁབ་འདི་ད་ང་ཚོའི་གཉིད་ལམ་རེད་བ། ད་ཡིན་ཡང་འདི་dreaming, we are dreaming about that democracy. དམངས་གཙོ་ག་འདྲས་ཆགས་ཀྱི་རེད་ལབ་ནས། ད་འདི་འདྲའི་སྒང་ལ་ཌྲིམ་མ་བྱེད་ན། ཌྲིམ་མ་བྱེད་ན་ང་ཚོ་སག་སེས་ཆགས་ཀྱི་མ་རེད། ད་བསམ་བློ་བཏང་ནས་བསམ་བློ་བཏང་ནས་ཨ་ནི་ཐབས་ཤེས་བྱེད་དགོས་རེད་ད། འོ་འདི་འདྲ་རེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གཞན་པ་ད་དམིགས་བསལ་གང་ཡང་ལབ་ཡ་མི་འདུག་ཨ་ནི་ད་ད་ལྟ་གནས་ཚུལ་འདི་འདྲ་ཛ་དྲག་ཆགས་ཡོང་དུས་སྒང་ལ་ད་ནིའུ་ཡོག་དེ་དཔེ་མ་སྲིད་དཀའ་ངལ་ཆེན་པོ་ཆགས་བསྡད་ཤག་ད་ལྟ། ཨ་ནི་ཅིག་ག་ལོ་རོ་དེ་ཚོ་དངོས་གནས་ཁོ་རང་ཊྲག་ཊར་ཊྲེ་ལར་ནང་རྒྱང་གི་འདུག་ཊྲག་ཊར་ཊྲེ་ལར་ཟེར་ན་ད་ད་ལྟ་ཊྲག་གཞོང་པ་ཆེན་པོ་32 wheelers འཁོར་ལོ་32ཅིག་གི་བྱུས་བ། དེ་འདྲ་ནང་རྒྱང་བྱས་ཕི་རི་ཛར་ག་ཅིག་ནང་རྒྱང་བྱས་ཨ་ནི་མ་རོ་དེ་ཚོ་ཕར་མར་དབོར་གི་འདུག་དབུ་མ་ནས་དཔེར་ན། དེ་ག་ཚོད་གནས་ཚུལ་ཛ་དྲག་ཆགས་ཤག་ཨ་ནི་ས་གནས་སོ་སོ་སོ་ཊཱསྐ་ཕོར་སི་བཟོས་བྱས། ཨ་ནི་ན་ཉུང་ཉུང་དེ་ཚོ་གི་ཨེག་སི་པི་ཤེར་བྱེད་ཐུབ་ན་དཔེ་མ་སྲིད་ཀྱི་པོ་ཡོད། མི་ན་མཁན་ཅིག་ན་གྲ་སྒྲིག་བྱེད་ཁྱད་པར་དཔེ་ཡོད་རེད། བཅུག་ཡས་ཀྱི་ཁྱད་པར་དཔེ་ཆེན་པོ་ཡོད་རེད། ད་དེང་སང་འཛམ་བུ་གླིང་ནང་ལ་ང་ཚོ་ཐོས་རྒྱ་ཚང་མ་དཔེ་ལས་སླ་པོ་ཞེ་པོ་ཅིག་ཆགས་ཡིན་འདུག་ག་ན་དེ་ཚོ་བེད་སྤྱོད་བཏང་དགོས་རེད། འོ་ཚེ་དབང་གྲགས་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། འོ་དེ་འདྲ་རེད་ཤག་ད་འདི་ངའི་བསམ་ཚུལ་ཆུང་ཆུང་ཅིག་ཡིན། ཨ་ནི་དམིགས་བསལ་གྱི་ཁྱེད་ཚོ་ཡང་བསམ་ཚུལ་དེ་འདྲ་གས་བཤད་ཡོད་ན་དེ་ལ་ཨ་ནི་ངས་ད་ལྟ་ཀློག་ཐུབ་མི་འདུག་ཡག་པོ། གང་ཡིན་ཟེར་ན་ང་འདི་སྐད་ཆ་བཤད་དུས་དུས་སྒང་ལ་ཚང་མ་བྱེད་ཐུབ་མི་འདུག་ཡང་ང་དེ་འདྲའི་བཀྲ་ཤིས་བདེ་ལེགས་ཆེ་ཡོད་ན་ཁྱེད་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁ་ཤས་འཁྲུག་པ་རྒྱག་འདུག་ང་ལ་བཀྲ་ཤིས་བདེ་ལེགས་ལབ་མ་སོང་ལ། ཨ་ཡེ། དགོངས་དག་འོ་དེ་འདྲ་རེད་ཤག་ད་ཁ་ཤས་ནི་འདི་འདྲ་འདུག་ད་ང་ཚོ་སོ་ཤལ་མི་ཌི་ཡའི་ནང་ལ་ད་ཁ་སང་ནི་ང་འདི་ནང་ལ་ཕོ་ལོ་དཔེ་མང་པོ་ཤུགས་ཆེན་པོ་ཆགས་ཀྱི་འདུག་ཕོ་ལོ་ཝར་དེ་ཚོ་གི་ཨ་ནི་ཁ་ཤས་དེ་འདྲ་འདི་མེད་སྐྱོ་དེ་ཚོ་ནི་ལམ་སང་ཁོ་རང་འདི་སྤེན་པ་ཚེ་རིང་དང་ཨ་ནི་ལམ་སང་སྲིད་སྐྱོང་སྒང་ལ་སྐད་ཆ་སླེབས་ཡོང་གི་འདུག་དེ་ཚོ་ངས་ཡ་བྱེད་ཀྱི་མེད། ད་འདི་ཅེབ་ཊར་རྫོགས་ཚར་རེད་ང་ཚོ། རེད་བ། ད་འདི་གི་ཅེབ་ཊར་འདི་ང་ཚོ་རྫོགས་ནས་སྐད་ཆ་བཤད་ཡོད་མ་རེད། ད་འདི་གི་ཐོག་ལ་ཚ་ཚ་རྒྱུ་དེ་ཚར་རེད། ད་གྲུབ་འབྲས་ག་རེ་ཐོན་སོ་བསམ་བློ་བཏང་ཡ་རེད། སོ་སོ་དཔྱད་པ་བྱེད་ད་ག་རེ་ཆགས་སོང་ད། ག་རེ་རག་སོང་ད་འདི་ལ། འདི་ཁྱོད་རང་སོ་སོ་བསམ་བློ་བཏང་ནས་ལན་འདི་སོ་སོ་རག་གི་རེད། ཕན་ཐོགས་སོང་གནོད་སྐྱེལ་སོང་ད། འོ་འདི་རེད། བོད་གཞུང་ཤོར་ན་རེད་ཐོབ་ན་རེད་ག་རེ་ཕན་སོང་ད། ང་ཚོ་སྤྱི་དོན་ལ་རྩ་དོན་ཕན་ཐོགས་ཡོད་རེད། ཐོགས་ཡོད་མ་རེད། ད། གཅིག་ང་ཚོ་སྤྱི་ཚོགས་ནང་ལ་དབྱེ་བ་འབྱེད་ཅིག་མཁས་པ་འདི་ཧ་གོ་དགོས་འདུག་སྨྲ་བརྗོད་རང་དབང་རེད། བཤད་ན་ཐོབ་ཐང་ཡོད། བཤད་ན་བཤད་སྟངས་ཤེས་པ་དགོས་རེད། བའུན་ཌ་རི་ཡོད་རེད། བའུན་ཌ་རི་ ཚད་བརྒལ་ཡོད་མ་རེད། བཤད་ཚང་མ་ཐོབ་ཐང་ཡིན་བསམ་བཤད་ཡ་གི་ཐོབ་ཐང་ཡོད་རེད་བསམ་གི་མི་འདུག་འདི་ཁྲིམས་ཡོད་རེད། དེ་ལ་ཁྲིམས་ཡོད་རེད། འགྲོ་སྟངས་བྱས་ན་བའུན་ཌ་རི་དེ་འཚོལ་བ་རེད། དགེ་དང་སྐྱོན་དེ་སུ་ལ་མང་ང་དང་སུ་ལ་གྱོང་མང་ང་རེད་འདི་ལྟ་བ་རེད། ད་ལྟ་ཡི་ད་སྤེན་པ་ཚེ་རིང་དང་སྲིད་སྐྱོང་སྐད་ཆ་བཤད་བསྡད་ཡོད་རེད་ད་འདི་འདྲས། ངོ་ཚ་ཡ་སྐད་ཆ་རེད། ད་འདི་ཚོ་ཁ་ཤས་དངོས་གནས་རྒྱུག་ཁྱི་ཡིན་གྱི་རེད། རྒྱ་མི་གི་རྒྱུག་ཁྱི་ཡིན་གྱི་རེད་མ་གཏོགས་གཞན་པ་ད་འདི་བཤད་དགོས་ཡ་འདུག་གས། འཛམ་བུ་གླིང་ནང་ལ་རོ། དཔོན་པོ་བསྐོས་ཚར་ན། ཨ་རིའི་སྲིད་སྐྱོང་ཡིན་ན་ཉེ་ཆར་བྱུང་སོང་། ཕུད་སོང་། ཕུད་ཆོག་གི་རེད་ད། ཕུད་ནས་ནོར་འཁྲུལ་རེད་ལབ་ནས་རོ་འགྲིག་གི་རེད། ལབ་ཆོག་གི་རེད། ཡིན་ན་ཁོ་ལ་ཐོབ་ཐང་ཡོད་རེད། ད་ཨ་ཙི་ད་ང་རང་ངེད་ཀྱི་འདི་ལབ་གི་མེད། སྤེན་པ་ཚེ་རིང་ཕུད་རེད། འདི་ད་འགྲིག་གི་རེད། ཐོབ་ཐང་རེད། འགྲིག་གི་ལབ་གི་མེད། ད་ཨ་ཙི་སྙིང་རྗེ། སྤེན་པ་ཚེ་རིང་ང་ཚོ་མི་རེད། གཅིག་པ་རེད། གུས་ཞབས་ཡོད། དངོས་གནས་བོད་གཞུང་གི་ལོ་20་རྩ་གྲངས་ཅིག་ཕྱག་ལས་གནང་རེད། དཔེ་མ་སྲིད་ཡག་པོ་རེད། མི་ཡག་པོ། Down to earth. That's good. I appreciate that. ཡིན་ནའི་ངས་འདི་ཐོག་ལ་སྐད་བཤད་ཀྱི་མེད་ད་ལྟ་འདི་ལ། ཁྱེད་ཚོ་གི་ཅིག་ཁ་ལོར། དགེ་སྐྱོན་འདི་མ་ལྟ་བ་བྱས། མིག་འདི་བ་ཡས་ཝན་སའི་ཌེཌ་ལ་མ་ཟ་ན། འདི་ང་ཚོ་སྤྱི་ཚོགས་ལ་སྡུག་ཅག་དཔེ་ཆགས་ཀྱི་ཡོད་རེད། སྤྱི་ཚོགས་ལ་གནོད་ཀྱི་ཡོད་རེད། ད་ནི་ངས་དོན་དག་རྡོག་རྡོག་འདི་ཞུ་ཡོད། ཁེ་ཕན་ཆེ་ཆུང་ལ་ལྟ་བྱས། ལམ་ཁ་ག་ཚོད་བར་དུ་འགྲོ་གི་འདུག་བོར་ཌར་འདི་བརྒལ་ཡོད་མ་རེད། དོན་དག་རྡོག་རྡོག་འདི་ཞུ་ཡོད། འོ་དེ་འདྲ་རེད། སྐུ་མཁྱེན། ད་ང་ཚོ་ཚང་མ་ད་རིང་འདི་ལ་འོ་འདི་བཤད་མེད་པ་བྱས། ད་ཚར་ཚར་རྒྱུ་དེ་ཚར་ཚར་རེད། ད་རིང་ནི་ད་ང་ཚོ་གཉིད་སད་བྱས། ལམ་ཁ་ཐབས་ལམ་གསར་པ་འཚོལ། དེ་ནས་ནི་ཉམས་མྱོང་ལེན། ག་ཚད་ཏ་མ་ཤ་ཆགས་སོང་དེ་ལ་རོ། དེ་གི་ང་ཚོ་ལ་གྲུབ་འབྲས་ག་རེ་རག་སོང་ད། ག་རེ་རག་སོང་ད་ཟ་ཡ་ལ། རྡོག་རྡོག་ཁ་ད་གསལ་པོ་ལབ་ན་ཁ་ལ་ག་རེ་ཟ་ཡ་རག་སོང་སོ་སོ་ལ། འོ་དེ་བཤད། འོ་དེ་ཧ་གོ་བ་བྱེད། ཉམས་མྱོང་དེ། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་དེ་ད་ངས་ཀྱི་ང་རང་གི་སྒེར་གྱི་གཙང་མ་གཙང་རྐྱང་བསམ་ཚུལ་ཡིན། བསམ་ཚུལ་བཤད་ཀྱི་ཡོད། ཨ་ནི་ད་བོད་གཞུང་གི་ད་ལྟ་སྲིད་སྐྱོང་ལ་འབོད་སྐུལ་ཞུ་ཡ་ཅིག་ལ་ཊཱ་སི་ཕོར་སི་དེ་འདྲ་ཅིག་བཙུགས་ཐུབ་ན། ཨ་ནི་དེའི་ཕྱོགས་བརྒྱུད་ནས་བསྡུ་རུབ་བྱས་བྱས་བསམ་ཚུལ། ཨ་ནི་ང་ཚོ་རྒྱ་ནག་དེ་ད་ག་འདྲས་ཁ་གཏད་བཅག་འདུག་རོ། དེ་མཉམ་པོ་འཛམ་བུ་གླིང་རྒྱབ་སྐྱོར་ད་ལྟ་འདི་སྒང་ལ་ག་འདྲས་འགྲོ་བསྡད་རེད། འོ་འདི་སྒང་ལ་ང་ཚོ་གནོན་ཤུགས་ག་འདྲས་ཛ་དྲག་ག་འདྲས་སྤར་དགོས་འདུག་འདི་སྒང་འགྲོ་དགོས་རེད། གལ་སྲིད་རྒྱ་ནག་འདི་ད་དཔེར་ན་ངེད་ཀྱི་ད་ཌྲིམ་གྱི་སྐད་ཆ་རེད་ད། ང་ཚོ་ཁ་ཐུག་ད་ལྟ་ཐོབ་ཐང་དང་ཚང་མ་དགོས་ཡོད། རང་བཙན་དགོས་ཡོད་ཚེ་ད་འདི་གཉིད་ལམ་ན་ཡོང་ཡ་ཁོ་ར་ཡོད་མ་རེད། འགྲོ་ཡ་ཁོ་ར་ཡོད་མ་རེད། ང་ཚོ་དང་པོ་ཉིད་འདི་གི་ནང་ལོགས་ལ་འཛུལ་ནས། རྒྱ་ནག་གི་ནང་ལོགས་ལ་ཆ་ཤས་ནང་ལ་འཛུལ་བ་ཙམ་གྱིས་དཔེར་ན་མི་ཌལ་ཝེ། རྒྱལ་བ་རིན་པོ་ཆེས་གསུངས་བཞག་རྒྱུ་དེ་དངོས་གནས་ཁོ་རང་དོན་དག་དཔེ་ཆེན་པོ་འདུག་དོན་དག་གཏིང་ཟབ་པོ་ཞེ་པོ་འདུག་མི་ཌལ་ཝེ་དེ་དཔེ་མ་སྲིད་ཀྱི་ད་ཁ་ལོ་བསམ་གྱིས་མ་ཁྱབ་པ་དེ་འདྲ་རེད་འདུག་དེ་གི་སྒང་ལ་འགྲོ་བ་ཡིན་ན། ང་ཚོའི་རྒྱ་ནག་ད་མི་བསམ་བློ་ཆུང་ཆུང་བཏང་མཁན་ཅིག་ཡིན་པ་ཡིན་ན། རྒྱ་ནག་འོག་ལ་བསྡད་ཡིན་ལབ་ན་ག་རེ་ལབ་དགོས་རེད་ཟེར་ད། འདི་ལེགས་འདུག་ཨ། འདི་རེད་མི་འདུག་ཨ། བསམ་བློ་ཡག་པོ་བཏང་ད། མི་ཌལ་ཝེ་ཨེ་པྲོཆ་འདི་དངོས་གནས་མིའུ་ཅུ་ཨལ་བེ་ནི་ཕིཊ། གནོད་སྐྱེལ་གི་མི་འདུག་ཨ་ཕར་ཕྱོགས་ལ། ཨ་ནི་ག་ལེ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 ། འདི་དམངས་ཀྱི་མཉམ་པོ་ལ་འདྲིས་བསྡད་ཡོད་ན་དམངས་ཀྱིས་ག་རེ་བྱས་ན་འདི་སྒང་ལ་འགྲོ་དགོས་རེད། འགྲོ་དགོས་རེད་མ་གཏོགས་ཅིག་གི་དམངས་ཀྱི་ཁྲིམས་ཀྱི་དམངས་ཀྱི་བརྒྱུད་ནས་འགྱུར་བ་ཐེབས་ཀྱི་རེད་མ་གཏོགས་ཅིག་གི་མི་ཁ་ཤས་ཅིག་གིས་འགྱུར་བ་ཐེབས་ཐུབ་མ་རེད། དཔེར་ན་ང་ཚོ་རང་བཙན་དགོས་ན་དྭགས་ལ་ནི་སུས་སྤྲད་ཀྱི་རེད། འཛམ་བུ་གླིང་འདིའི་ནང་ལ་རྒྱ་མི་ལ་བེས་རེ་བ་བརྒྱབ་མ་དགོས་པས། འཛམ་བུ་གླིང་སུ་གཅིག་མི་འདུག་གང་ཡིན་ཟེར་ན་འཛམ་བུ་གླིང་ཚང་མ་ཁ་ལག་དགོས་རོགས། ཁ་ལག་ཟ་དགོས་རོགས། རན་བྱེད་དགོས་རོགས། Day to day business དེ་རྒྱ་མི་མ་གཏོགས་མི་འདུག་ཨ། ད་ལྟ་བར་དུ་རྒྱ་མི་ཡི་པུ་ར་ཌྲག་སི་ཨེ་ཌིག་བཟོས་ཚར་འདུག་རྡོག་རྡོག་བཤད་པ་ཡིན་ན་ངས་ད་ཅི་ཨེག་སི་པི་ལེན་བྱེད་སོང་གཅིག་པ་གཅིག་རྐྱང་རེད། ད་ང་འདི་ཌིབ་བཤད་ར་ག་ལོར་ད་མང་མང་འགྲོ་ན་ཡང་ག་ལོར་འདི་ཆོ་མེད་ཀྱི་འགྲོ་བའི་མཐོང་གི་འདུག་ད་ལྟའི་གནས་ཚུལ་དང་འདི་ད་དོན་དག་ད་རེས་བརྗོད་གཞི་གཙོ་བོ་འདི་འོ་འདི་ཡིན། ང་ཚོ་ག་རེ་འཚོལ་འོག་ཏུ་ད་འདི་གི་ཐོག་ལ་གང་ཐུབ་ཐུབ་བསྡུ་རུབ་བྱས་བྱས་ཨ་ནི་སྲིད་སྐྱོང་མཆོག་ནས་འདི་འདྲའི་ཊཱ་སི་ཕོར་སི་ཅིག་བཟོས་ཐུབ་པ་ཡིན་ན། ཡག་པོ་འདུག་ཨ་ནི་ད་ལྟ་SFT་གི་ད་ལྟ་ཉེ་ཆར་དེ་འདྲའི་ཁོང་ཚོ་གི་བགྲོ་གླེང་དེ་འདྲ་ཡོང་བསྡད་འདུག་ཞོར་དུ། ད་དེ་ཚོ་ཚང་མ་ང་ཚོ་དགོས་རེད། ཡིན་ན་ང་ཚོ་we should be on the same boat། དམིགས་ཡུལ་དེ་ད་དཔེར་ན་པེ་ར་མིཌ། ཚང་མ་འཆར་གཞི་ཚང་མ་དགོས་རེད། ལཱསི་ལ་པེ་ར་མིཌ་ཊོབ་དེ་ལ་དམིགས་ཡུལ་ང་ཚོ་གོལ་དེ་ག་རེ། གོལ་དེ་རྒྱ་ནག་དེ་ད་ལམ་ཁ་ཏག་ཏག་བཟོ་དགོས་ར། འདི་གོལ་དེ་ཁྱི་བྱས་ང་ཚོ་དམིགས་ཡུལ་གཅིག་དེ་ལ་སྒྲུབ་དགོས་ར། དེ་ནས་འཆར་གཞི་ལེན་ནས་ཕིལ་ཊར་བྱས་ནས་ལཱསི་ལ་འཆར་གཞི་གཅིག་ང་ཚོ་འཆར་གཞི་དེ་ད་ཕ་གི་ལ་ག་འདྲས་འདི་བྱེད་འོ་ཐུ། འོ་དེ་འདྲ་རེད་ད། བཀྲ་ཤིས་བདེ་ལེགས་རབ་རྒྱས་ལགས། བཀྲ་ཤིས་བདེ་ལེགས། འོ་དེ་འདྲ་བྱས་བྱས་ངེད་ཀྱི་བསམ་ཚུལ་ཡིན་རོ། དེ་བསམ་ཚུལ་དེ་གཙང་མ་གཙང་རྐྱང་ང་རང་གི་སྒེར་གྱི་བསམ་ཚུལ་ཡིན། ཨ་ནི་ཐུགས་རྗེ་ཆེ་ཚང་མ། བཀྲ་ཤིས་བདེ་ལེགས། ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀེ། བཱའི་བཱའི།